འཇིག་རྟེན་སྔ་མ་སྟོང་པའི་ནམ་མཁའ་ལ། རླུང་དང་ཆུ་དང་མེ་ཡི་དཀྱིལ་འཁོར་ཏེ། གླིང་བཞི་གླིང་ཕྲན་རི་རབ་ལྷུན་པོ་དང་། རྒྱ་མཚོ་དང་བཅས་གཅིག་ལ་གཅིག་བརྟེན་དུ། སུས་ཀྱང་མ་བྱས་ཁམས་གསུམ་འགྲོ་བ་ཡི། ལས་ཀྱི་དབང་གིས་འཇིག་རྟེན་ཁམས་འདི་གྲུབ། དེ་ཡང་མི་ལོ་2500ཡི་ཡར་སྔོན་དུ་བདག་ཅག་གི་སྟོན་པ་འདྲེན་མཆོག་ཟས་གཙང་གི་སྲས་པོ་དེ་ཉིད་ཀྱིས་འཛམ་གླིང་འཁོར་ལོས་སྒྱུར་རྒྱལ་གྱི་རྒྱལ་སྲིད་མཆི་མའི་ཐལ་བ་བཞིན་དུ་དོར་ནས། ཆུ་བོ་ནེ་ར་ཛའི་འགྲམ་དུ་ལོ་6ལ་དཀའ་བ་སྤྱད་དེ། སྐུ་བཞི་ཡེ་ཤེས་ལྔ་ལྡན་རྒྱལ་བའི་གོ་འཕང་མངོན་དུ་མཛད་ནས། མཐའ་མེད་འགྲོ་བ་མ་ལུས་གཏན་བདེའི་ཐར་པ་མཆོག་གི་ཁང་བཟང་དུ་བགྲོད་པའི་ཐབས་སུ། དྲི་མེད་ཆོས་ཀྱི་ཕུང་པོ་84000བར་མེད་དུ་གསུངས་ཏེ། ཕན་བདེ་མ་ལུས་པའི་འབྱུང་གནས་རྒྱལ་བསྟན་རིན་པོ་ཆེ་འདི་ཉིད་མཆོག་ཟུང་གི་ཉན་ཐོས་གཉིས་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་སོགས་ཀྱི་བཀའ་དྲིན་ལ་བརྟེན་ནས། འཕགས་ཡུལ་ཆོས་ཀྱི་ཞིང་དུ་དར་ཞིང་རྒྱས་པར་གྱུར། དེ་ནས་གངས་རི་དཀར་པོའི་མུ་ཁྱུད་ཀྱི་མཐའ་ནས་བསྐོར་བའི་བསིལ་ལྡན་ཁ་བའི་ལྗོངས་འདིར། རྒྱལ་རབས་28པ་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་དམ་པ་ཆོས་ཀྱི་དབུ་བརྙེས། རྒྱལ་རབས་33པ་མེས་པོ་སྲོང་བཙན་གྱི་དུས་སུ་ཐོན་མི་བཀའ་དྲིན་ཅན་གྱིས་བོད་ཡིག་གསར་དུ་བཟོས་ཤིང་། བཀའ་བསྟན་བོད་དུ་བསྒྱུར་བ་སོགས་ཀྱི་བསྟན་པའི་སྲོལ་བཏོད། ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་སློབ་དཔོན་པདྨ་སམ་བྷ་ཝ་དང་མཁན་ཆེན་བོ་དྷི་ས་ཏྭ་སོགས་མཁས་གྲུབ་གསེར་རིའི་ཕྲེང་བ་ཞིག་བྱོན་ནས། རང་ཅག་ཁ་བའི་ཞིང་དུ་ས་དགེ་བཀའ་རྙིང་ཇོ་ནང་སོགས་ཆོས་བརྒྱུད་དུ་མ་རིམ་གྱིས་བྱུང་སྟེ་བསྟན་པ་དར་ཞིང་རྒྱས་པར་གྱུར། དེ་ནས་མཁས་གྲུབ་དེ་དག་གི་དབུས་ན་སྐར་ཚོགས་ཀྱི་ཁྲོད་ན་ཟླ་བ་དང་། གསེར་རིའི་དབུས་ན་ལྷུན་པོ་ལྟར་མངོན་པར་མཐོ་ཞིང་། བདག་ཅག་སྐྱེ་འགྲོ་ཡོངས་ཀྱི་འདྲེན་མཆོག་མཚུངས་ཟླ་མེད་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་ལུགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་ཀྱི་འོད་ཟེར་གྱི་བློ་གྲོས་ཀྱི་པདྨོ་ཁ་བྱེ་བའི་ཤེས་བྱའི་དཀྱིལ་འཁོར་མཐའ་དག་ལ་གཟིགས་པ་དག་པའི་སྤྱན་དང་ལྡན་པ། ཐུན་མོང་དང་ཐུན་མོང་མ་ཡིན་པའི་མངོན་པར་རྟོགས་པའི་ཡོན་ཏན་རིན་པོ་ཆེའི་ཚོགས་ཀྱིས་ཐུགས་ཀྱི་བུམ་མཛོད་ཡོངས་སུ་གཏམས་པའི་བདག་ཉིད་ཆེན་པོ། རྗེ་བཙུན་བླ་མ་ཙོང་ཁ་བ་ཆེན་པོ་ནི་འཇམ་དཔལ་རྩ་རྒྱུད་ལས། འཇིག་རྟེན་ང་ནི་མྱ་ངན་འདས། ས་ཡི་སྟེང་འདི་སྟོང་གྱུར་ན། ཁྱེད་ཉིད་བྱིས་པའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་དགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་རྒྱུད་དུ་མ་ནས་ལུང་བསྟན་པ་ལྟར། འཇིག་རྟེན་འདིར་བྱོན་ནས་སངས་རྒྱས་ཉིད་ལས་ལྷག་པའི་ལུང་རྟོགས་བསྟན་པའི་ཉི་འོད་ས་གསུམ་ན་འཕྲོས་པར་མཛད། ལྷག་ཏུ་སྤྱི་ལོ་1409འི་ལོར་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཞེས་གསར་དུ་ཕྱག་བཏབ་གནང་སྟེ། དགེ་ལུགས་པའི་དགོན་སྡེ་ཡོངས་ཀྱི་མ་དགོན་དུ་གྱུར། སྔོན་ཆད་གདན་ས་འདིར་དགེ་འདུན་གྱི་ཞལ་གྲངས་3300ཡོད་པར་གྲགས་པ་དང་། རྟེན་གྱི་གཙོ་བོར་དགའ་ལྡན་གསེར་སྡོང་ཆེན་མོ་དང་རྗེ་རིན་པོ་ཆེའི་ཚེམས་སོགས་བཞུགས་ཡོད། དེ་ནས་རྗེ་ཙོང་ཁ་བའི་དངོས་སློབ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་གྱིས་སྤྱི་ལོ་1416ལོར་ཆོས་སྡེ་ཆེན་པོ་དཔལ་ལྡན་འབྲས་སྤུངས་དགོན་པ་གསར་དུ་ཕྱག་བཏབ། སྔོན་ཆད་གདན་ས་འདིར་དགེ་འདུན་གྱི་ཞལ་གྲངས་7700ཡོད་པར་གྲགས་ལ། རྒྱལ་དབང་སྐུ་ཕྲེང་རིམ་བྱོན་གདན་ས་འདིར་བཞུགས་པ་དང་། བོད་ཀྱི་ལོ་རྒྱུས་ཐོག་གི་དགའ་ལྡན་ཕོ་བྲང་གི་སྲིད་དབང་ཐོག་མ་དེ་ཡང་ཆོས་སྡེ་འདི་ནས་བཙུགས་པ་ཡིན་ཞིང་། རྟེན་གྱི་གཙོ་བོ་ལ་བྱམས་པ་མཐོང་གྲོལ་མ་དང་། ར་ལོ་ཆེན་པོའི་སྐུ་གདུང་ནང་བཞུགས་སུ་གསོལ་བའི་འཇིགས་བྱེད་ཀྱི་སྐུ་དང་། མཉམ་མེད་ཇོ་བོ་རྗེའི་ཐུགས་དམ་གཙོ་བོ་སྒྲོལ་མ་གསུང་འབྱོན་མ་སོགས་ཡོད། དེ་ནས་རྗེ་རིན་པོ་ཆེའི་དངོས་སློབ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་སྤྱི་ལོ་1419འི་ལོར་མཐའ་བྲལ་དབུ་མའི་བྱང་ཕྱོགས་གདན་ས་ཆེན་མོ་སེ་ར་ཐེག་ཆེན་གླིང་གསར་དུ་བཏབ་སྟེ། གནམ་ལ་ཉི་ཟླ་སྐར་གསུམ། ས་ལ་སེ་འབྲས་དགེ་གསུམ་ཞེས་གྲགས་སྙན་གླིང་བཞིའི་ཁྱོན་ན་ལྡིར་བ་བྱུང་། སྔོན་ཆད་གདན་ས་འདིར་དགེ་འདུན་གྱི་ཞལ་གྲངས་5500བཞུགས་པར་གྲགས། རྟེན་གྱི་གཙོ་བོ་རྟ་མགྲིན་རང་བྱོན་དང་བྱམས་ཆེན་ཆོས་རྗེ་རྟ་མང་རྒྱལ་པོས་དབུ་བླར་ཕེབས་སྐབས་སུ་གདན་དྲངས་པའི་འཕགས་པ་གནས་བརྟན་16སོགས་བཞུགས། གཞན་ཡང་གསེར་མདོག་ཅོད་པན་འཆང་བའི་དཔལ་མཉམ་མེད་རི་བོ་དགེ་ལྡན་པའི་བསྟན་པ་དྲི་མ་མེད་པ། ལྟ་བ་རྟག་ཆད་མཐའ་བྲལ། སྒོམ་པ་བྱིང་རྨུགས་མུན་སེལ། སྤྱོད་པ་འདུལ་ཁྲིམས་རྣམ་དག། འདི་ཉིད་འཛིན་སྐྱོང་སྤེལ་གསུམ་གྱི་བྱེད་པོ་དགོན་མ་བུ་ལེ་ལག་དང་བཅས་པ་ནི་ནམ་མཁའི་སྐར་ཚོགས་ལྟ་བུ་ཞིག་བྱོན་པའི་ནང་ནས། གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་འཕྲིན་ལས་ཀྱི་ཆ་ཤས་གང་དུ་འཁྲིས་པའི་མཁས་གྲུབ་བྱེ་བའི་འབྱུང་གནས་མདོ་ཁམས་སྟོད་ཀྱི་གདན་ས་ཆེན་མོ། སེར་ཤུལ་དགོན་ཐེག་ཆེན་དར་རྒྱས་གླིང་ནི། དེའང་གྲུབ་ཆེན་རྡོ་རྗེ་བདུད་འདུལ་གྱི་གཏེར་ལུང་ལས། དེའི་གཡུ་འབྲུག་སྔོན་མོས་བདག་བྱས་ཏེ། དཔལ་གསེར་མདོག་ཅན་གྱི་རྫིང་བུ་འཁྱིལ་ཞེས་ལུང་བསྟན་པ་ལྟར། གནས་མཆོག་བཟང་པོ་ཁྱུང་རྒྱན་རི་བྲག་གཡས་ཕྱོགས་སུ། བོད་རབ་བྱུང་13པའི་ལྕགས་ཕོ་འབྲུག་གི་ལོར། སྐྱབས་མཆོག་སྐལ་བཟང་རྒྱ་མཚོ་དང་། དཔོན་སློབ་ངག་དབང་བྱམས་པའི་ཐུགས་སྲས། རྗེ་རིན་པོ་ཆེའི་དངོས་སློབ་རྟོགས་ལྡན་འཇམ་དཔལ་རྒྱ་མཚོའི་སྐུ་སྐྱེས་སུ་གྲགས་པ་བཀའ་བཅུ་བློ་བཟང་ཆོས་དར་གྱིས་ཕྱག་བཏབ། དེའང་གཏེར་ལུང་ལས། རི་མཐོན་པོའི་རྩེ་ཡི་ཉི་མ་དེ། མཚོ་ཆེན་མོར་གཟུགས་བརྙན་ལན་གྲངས་འཆར་ཞེས་ལུང་བསྟན་པ་ལྟར། སྐྱབས་མགོན་རྒྱལ་པོ་རྣམ་གཉིས་དང་ཆབ་མདོ་ལྕགས་ར་སྤྲུལ་སྐུ། ལུབ་བསྟན་རྒྱས་རིན་པོ་ཆེ་སོགས་དམ་པ་མང་བོས་ཐུགས་བརྩེ་བས་བསྐྱངས་ཤིང་། ཁྱད་པར་དུ་ཡང་ཁྲི་ཆེན་འཇམ་དཔལ་ཚུལ་ཁྲིམས་མཆོག་གིས་རྗེ་བཙུན་བློ་བཟང་ཡེ་ཤེས་བསྟན་འཛིན་ལ་དབུ་གདུགས་དང་རྟ་དར། དྲུང་འཁོར། པཎ་ཞྭ་སོགས་གནང་སྟེ། དགའ་ལྡན་ཁྲི་པའི་ཐོབ་དང་གོ་ས་སྤྲད་ནས། མདོ་ཁམས་སུ་རྗེ་རྒྱལ་བ་གཉིས་པའི་བསྟན་པ་འཛིན་སྤེལ་གྱི་བྱེད་པོར་བསྐུལ་ཞིང་། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་སྨན་ཤུལ་ཨེར་ཏེ་ནི་མེར་ཀན་ཆེ་བ་ལུགས་ཐུ་ཞེས་བསྔགས་པ། རྗེ་བཙུན་བློ་བཟང་ཡེ་ཤེས་བསྟན་འཛིན་མཆོག་གདན་ས་ཆེན་མོ་སེ་ར་ཐེག་ཆེན་གླིང་ནས་ཆོས་སྡེ་འདིར་ཆིབས་ཀྱི་ཁ་ལོ་བསྒྱུར་ཏེ་བསྟན་པའི་སྒྲོན་མེ་སྦར་ཞིང་། དེ་ནས་བཟུང་ཁོང་གི་སྐུ་ཕྲེང་རིམ་བྱོན་དང་། བཀའ་བཅུ་བློ་བཟང་ཆོས་དར་གྱི་སྐུའི་སྐྱེས་རབས་ཀྱི་ཕྲེང་བ་རིམ་པར་བྱོན་པ་རྣམས་ཀྱིས་དགོན་སྡེ་འདི་མིག་གི་འབྲས་བུ་ལྟར་སྐྱོང་བར་མཛད་པའི་བཀའ་དྲིན་གྱིས་མདོ་ཁམས་བསྟན་པའི་ཞིང་མཆོག་ཏུ་གྱུར་པ་ལགས། ད་སྨན་ཤུལ་བློ་བཟང་འཇམ་དབྱངས་རིན་པོ་ཆེ་གི་སྐུ་གོང་མ། ཨ་ནི་སྨན་ཤུལ་བློ་བཟང་ཡེ་ཤེས་བསྟན་འཛིན་གསུང་ཡ་དེས་ཨ་ནི་ཁོང་གདན་ས་ནས་མར་ཕྱག་ཕེབས་བྱས། ཨ་ནི་དགོན་པ་འདི་ལ་ཡ་གཞུང་ཆེན་བཀའ་པོད་ལྔ་གི་འཆད་ཉན་བཙུགས་པ་ལ་སོགས་པའི་ཐོག་ནས་ཐོས་བསམ་སློབ་གཉེར་རྒྱ་ཆེན་པོ་མཛད། དེས་མ་ཚད་ཀྱི་ཐོས་བསམ་སློབ་གཉེར་གྱི་འཕེལ་རྒྱས་གོང་འཕེལ་དུ་སོང་བ་དང་། ཨ་ནི་ཁོང་གི་སྐུ་ཕྲེང་རིམ་བྱོན་གྱི་བདག་སྐྱོང་ཚད་མེད་ཅིག་བསྐྱངས་བྱས། སྨན་ཤུལ་བློ་བཟང་འཇམ་དབྱངས་ཁོང་ཐུག་པ་བར་དུ་གནང་བ་མ་ཟད། དེ་ནས་ད་རིག་གནས་གསར་བརྗེ་གི་རྗེས་ནས་བཟུང་སྟེ། ཨ་ནི་སྨན་ཤུལ་བློ་བཟང་འཇམ་དབྱངས་རིན་པོ་ཆེ་སྐུ་ཚེ་གི་འཕེན་པ་མ་རྫོགས་ཀྱི་བར་དུ་ད་ཁོང་གི་བདག་སྐྱོང་ཚད་མེད་ཀྱི་ཐོག་ནས་དགོན་པ་འདི་ཡར་རྒྱས་གོང་འཕེལ་ཕུན་སུམ་ཚོགས་པ་བྱུང་བ་གཅིག་དེ་འདྲ་ཞིག་རེད། མདོ་ཁམས་བསྟན་པའི་ཞིང་ས་རྫ་སེར་ཤུལ་དགོན་ཐེག་ཆེན་དར་རྒྱས་གླིང་གི་གྲྭ་ཚང་རྣམ་བཞིའི་ཡ་གྱལ། རྨ་བྱུང་ཐོས་བསམ་གླིང་གྲྭ་ཚང་དང་གསང་སྔགས་རྒྱུད་པ་གྲྭ་ཚང་རྣམ་པ་གཉིས་ནི། རྗེ་བཙུན་བློ་བཟང་ཡེ་ཤེས་བསྟན་འཛིན་གྱིས་བཙུགས་ཤིང་། རྨ་བྱུང་ཐོས་བསམ་གྲྭ་ཚང་ལ་འཛིན་གྲྭ་11ཡོད་པ་དེ་དག་ཀུན་གྱིས། རྒྱན་འཇུག་གཉིས་དང་ཆོས་སྤྱོད་སྨོན་ལམ་སོགས་བློར་འཛིན་ཐོག་བསྡུས་གྲྭ་ནས་བཟུང་མཛོད་འདུལ་གྱི་བར་དུ་གཞུང་ཆེན་བཀའ་པོད་ལྔ་ལ་འཆད་རྩོད་རྩོམ་གསུམ་གྱིས་དུས་འདའ་ཞིང་། ཞལ་འདོན་གསུང་བྱ་དང་དུས་ཀྱི་མཆོད་པ། རིགས་ཆེ་ཆུང་གི་ཚོགས་ལངས། དཔེ་རྒྱུགས་སོགས་སེར་བྱེས་མཁས་སྙན་གྲྭ་ཚང་གི་སྒྲིག་ལམ་ཇི་བཞིན་དང་། གསང་སྔགས་རྒྱུད་པ་གྲྭ་ཚང་ལ་འཛིན་གྲྭ་བདུན་ཡོད་པ་དེ་དག་གིས་བདེ་གསང་འཇིགས་གསུམ་གྱི་ཆོ་ག་དང་དེ་དག་སོ་སོའི་རྩ་རྒྱུད་སྨོན་ལམ་སོགས་བློར་འཛིན་ཐོག་གསང་སྔགས་རྒྱུད་སྡེ་བཞིའི་གཞུང་ལ་འཆད་རྩོད་རྩོམ་གསུམ་གྱིས་དུས་འདའ་ཞིང་། ཐུགས་རྡུལ་ཚོན་བློས་བསླངས་ཆོ་ག་ཕྱག་ལེན་དུས་ཀྱི་མཆོད་པ་སོགས་གསང་སྔགས་སྨད་རྒྱུད་གྲྭ་ཚང་གི་སྒྲིག་ལམ་ཇི་ལྟ་བ་བཞིན་དུ་བཙུགས་ཡོད། གསོ་རིག་འགྲོ་ཕན་གྲྭ་ཚང་ནི་དགོན་འདིའི་བསྟན་བདག་སྨན་ཤུལ་བློ་བཟང་འཇམ་དབྱངས་བསྟན་འཛིན་ཆོས་ཀྱི་ཉི་མ་དང་། སྐྱབས་རྗེ་ཁྲི་པ་རིན་པོ་ཆེ་ཐུབ་བསྟན་སྙན་གྲགས་ཆོས་ཀྱི་རྒྱལ་མཚན་རྣམ་པ་གཉིས་ཀྱིས་སྤྱི་ལོ་1991ལོར་སེར་ཤུལ་བོད་སྨན་ཁང་གསར་དུ་བཙུགས། སྤྱི་ལོ་2008ལོར་གསོ་རིག་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་མཁས་དབང་བསྟན་འཛིན་དོན་གྲུབ་མཆོག་དང་། སྐྱབས་རྗེ་ཁྲི་པ་རིན་པོ་ཆེ་རྣམ་གཉིས་ཀྱིས་བོད་སྨན་ཁང་དེར་གསོ་རིག་འགྲོ་ཕན་གླིང་ཞེས་མཚན་གསོལ་ཞིང་། མཁན་པོ་དང་དགེ་བསྐོས། དབུ་མཛད་སོགས་ལས་སྣེ་གསར་བསྐོ་མཛད་དེ། གྲྭ་ཚང་གི་རྣམ་པ་ཞིག་ཏུ་བསྒྱུར་ཞིང་། ད་སྐབས་འཛིན་གྲྭ་འོག་མ་དག་གིས་རྒྱ་ཡིག་དང་དེའི་སུམ་རྟགས་སྙན་ངག་སོགས་ཐུན་མོང་གི་རིག་གནས་དང་། འཛིན་གྲྭ་གོང་མ་དག་གིས་རྒྱུད་བཞིའི་དགོངས་དོན་ལྟར་བོད་ཀྱི་གསོ་བ་རིག་པ་དང་སྐར་རྩིས་ཟུང་འབྲེལ་གྱི་ལས་ལ་འབད་བཞིན་ཡོད། སེར་ཤུལ་དགོན་མཐོ་རིམ་ནང་བསྟན་སློབ་གླིང་ནི། སྐྱབས་རྗེ་ཁྲི་པ་རིན་པོ་ཆེ་ཐུབ་བསྟན་སྙན་གྲགས་ཆོས་ཀྱི་རྒྱལ་མཚན་མཆོག་གིས་སྤྱི་ལོ་2000ལོ་དང་། བོད་རབ་བྱུང་17པའི་ལྕགས་འབྲུག་ལོའི་ཧོར་ཟླ་དང་པོ་ཕྱི་མའི་ཚེས་11ཉིན། རིམ་པ་གོང་མའི་ཆོག་མཆན་དང་འབྲེལ་གསར་འཛུགས་དབུ་འབྱེད་དང་མཐུན་འགྱུར་གཟིགས་སྐྱོང་འོག་ཤེས་འཇོན་ལྷག་བསམ་གྱིས་ཕྱུག་པའི་དཔེ་ཁྲིད་དགེ་རྒན་རྣམ་པའི་སློབ་གསོ་དང་གཞུང་ཆེན་ཁག་གི་སློབ་ཁྲིད་ཆད་མེད་ཀྱིས་འཛིན་སྐྱོང་གནང་སྟེ། ད་བར་བོད་མདོ་དབུས་ཁམས་གསུམ་གྱི་དགོན་པ་200ལྷག་ནས་ཕེབས་པའི་སློབ་གཉེར་བ་སྟོང་ཕྲག་ལྷག་གིས་ནང་བསྟན་རིག་གཞུང་ཡོངས་ལ་སློབ་གཉེར་ཚུལ་མཐུན་གནང་ཡུལ་གྱི་ལྟེ་གནས་ཤིག་ཏུ་གྱུར་ཡོད། མཐོ་རིམ་ནང་བསྟན་སློབ་གླིང་ལྟ་བུ་ཅིག་མཚོན་ན། སྤྱི་ལོ་2000ལོའི་ཟླ་བ་3པའི་ཚེས་པ་16གི་ཉིན་མོ་ནས་དབུ་འབྱེད་ཀྱི་མཛད་སྒོ་གནང་བྱས། ད་འདི་རྒྱལ་ཁབ་རིམ་པའི་ཆོག་མཆན་གྱི་འོག་ནས་སེར་ཤུལ་ཁྲི་པ་རིན་པོ་ཆེ་ཐུབ་བསྟན་སྙན་གྲགས་ཆོས་རྒྱལ་མཚན་ཁོང་གིས་བདག་སྐྱོང་བླ་ན་མེད་པ་ཅིག་གི་འོག་ནས་ད་ལྟའི་བར་དུ་ལོ་15གི་རིང་གང་ལ་ཡ་ཨ་ནི་བསླབ་པ་སློབ་གཉེར་ཕུན་སུམ་ཚོགས་པ་ཅིག་ཡོད་པ་མ་ཟད། དེའི་ནང་ལ་ཡ་བསྡུས་གྲྭ་ནས་བཟུང་སྟེ་ད་ལྟའི་གི་ཆ་ལ་ཡ་མཛོད་འཛིན་གྲྭའི་གི་བར་དུ་ཨ་ནི་ཅིག་འཛིན་གྲྭ་13དང་14དེ་འདྲའི་ཅིག་གི་ནང་ལོགས་ལ་ཡ་གཞུང་ཆེན་བཀའ་པོད་ལྔ་ལ་འཆད་ཉན་གནང་མཁན། དེ་ནས་བོད་མདོ་དབུས་ཁམས་གསུམ་ནས་ཕེབས་པའི་དགོན་པ་200ལྷག་གི་ཨ་ནི་སློབ་གཉེར་བ་སྟོང་ཕྲག་2མ་ཟིན་ཙམ་དེ་འདྲའི་ཅིག་ལ་ཡ་ད་ལྟའི་གི་ཆ་ལ་ཡ་ཕུན་སུམ་ཚོགས་པའི་སློབ་གཉེར་གྱི་ཁོར་ཡུག་བཟང་པོ་ཅིག་དང་། དེ་ལ་ཡང་སྒྲིག་འཛུགས་ཡོད་པ། མཐུན་རྐྱེན་གྱི་ཆ་རྐྱེན་ཡོད་པ། དེ་ནས་སློབ་གཉེར་གྱི་གོ་རིམ། གཞུང་ཚན་གྱི་བཀོད་སྒྲིག་ཕུན་སུམ་ཚོགས་པ་ཡོད་པ་དེ་འདྲས་ཅིག་གནང་བྱས། འོ་འདུག་སེ་བྱས་ནས་མཐོ་རིམ་ནང་བསྟན་སློབ་གླིང་གི་ད་ད་ལྟ་ཅིག་བོད་མདོ་དབུས་ཁམས་གསུམ་གྱི་ནང་ལོགས་ལ་ཡ་ཅིག་བསླབ་པ་སློབ་གཉེར་གྱི་ཐོག་ནས་ཚད་དང་ལྡན་པ་ཚུལ་དང་མཐུན་པ་ཕལ་ཆེར་བརྩིས་ན་ཆོག་པ་ལྟ་བུ། འོ་ད་འདུག་སེ་བྱས་ནས་འགྲོ་སྟངས་གཅིག་རེད། ཆོས་སྡེ་ཆེན་པོ་འདིའི་རྟེན་གྱི་གཙོ་བོ་ནི། ལྷ་མི་འགྲོ་བ་ཡོངས་ཀྱི་བསོད་ནམས་ཀྱི་ཞིང་མཆོག་རྗེ་བཙུན་ཙོང་ཁ་པ་ཆེན་པོའི་ཚེམས་དང་། སྲིད་ན་རྙེད་པར་དཀའ་བའི་འཕགས་ཡུལ་ཆོས་ཀྱི་ཞིང་གི་དཔལ་ནཱ་ལེནྡྲའི་འགན་འདྲི་དང་འགན་གཡོག་དགེ་སློང་མ་དཔལ་མོའི་ཐུགས་དམ་གྱི་རྟེན་ཐུགས་རྗེ་ཆེན་པོ་11ཞལ་གྱི་སྐུ་བརྙན། མཁས་གྲུབ་དགེ་ལེགས་དཔལ་བཟང་པོ་མཆོག་གིས་ཕྱག་བཟོ་གནང་བའི་དམ་ཅན་ཆོས་ཀྱི་རྒྱལ་པོའི་སྐུ། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཕྱག་ཕྲེང་། རྒྱལ་དབང་མཆོག་གིས་གནང་བའི་རྟ་མགྲིན་ཡང་གསང་བྲིས་པའི་ཞལ་ཐང་བྱིན་ཅན། ཁྲི་ཆེན་བློ་བཟང་ཐུབ་བསྟན་མཆོག་གི་གདུང་རྟེན་སྒྲོན་དཀར་རིམ་བྱོན་སོགས་བྱིན་རླབས་འོད་སྟོང་འབར་བའི་རྟེན་གསུམ་གསར་རྙིང་གྲངས་ལས་འདས་པ་ཞིག་སྐྱེ་འགྲོའི་བསོད་ནམས་བསགས་པའི་ཞིང་མཆོག་ཏུ་བཞུགས་ཡོད། ཨེ་མ་རྫ་སེར་ཤུལ་དགོན། ཁྱེད་ནི་རྒྱལ་བ་མི་འཁྲུགས་ཞིང་གི་རྗེས་སུ་འགྲོ་བའི་འདུལ་འཛིན་གྱི་ཞིང་ཁམས་གསར་བ། ཁྱེད་ནི་ཚུལ་ཁྲིམས་ཀྱི་དྲི་ངད་ཕྱོགས་བཅུར་འཐུལ་བའི་འདུལ་འཛིན་གྱི་ནགས་ཀླུང་། ལུང་རྟོགས་ནོར་གྱིས་གཏམས་པའི་ངུར་སྨྲིག་གི་མཚོ་མོ། ཆོས་སྡེ་འདིར་སྐྱེས་བུ་དམ་པ་མང་པོ་སྐུ་དངོས་སུ་ཕེབས་ནས་བྱིན་གྱིས་བརླབས་ཚུལ་ནི། ས་སྐྱ་གོང་མ་རིན་པོ་ཆེ་དང་། གྲུབ་པའི་དབང་ཕྱུག་བློ་བཟང་རྣམ་རྒྱལ། ལྕགས་ར་ངག་དབང་འཕྲིན་ལས་ཀྱི་སྐུ་ཕྲེང་དུ་མ། ལུབ་བསྟན་རྒྱས་རིན་པོ་ཆེ། ལུབ་མཁན་ཆེན་རིན་པོ་ཆེ་སོགས་གྲུབ་བརྙེས་ཀྱི་རིག་འཛིན་མང་པོས་སྐུ་དངོས་ཀྱི་ཐུགས་རྗེས་བདག་གིར་མཛད་དེ། བཀའ་ལུང་དབང་གསུམ་དང་། ཞ་ཡིག་གསར་བཟོ་སོགས་ཐུགས་བརྩེ་བ་ཆེན་པོས་བསྐྱངས་ཤིང་། ཁྱད་པར་དུ་པཎ་ཆེན་སྐུ་ཕྲེང་དགུ་བ་བློ་བཟང་ཐུབ་བསྟན་ཆོས་ཀྱི་ཉི་མ་མཆོག་རབ་བྱུང་16པའི་མེ་བྱི་ཟླ་10པའི་ཚེས་11ཉིན་ཆོས་སྡེ་འདིར་ཞབས་ཟུང་གསེར་གྱི་རི་མོ་རྣམ་པར་བཀོད་དེ། དབང་ལུང་མན་ངག་གི་བདུད་རྩིས་དད་ལྡན་སྐྱེ་འགྲོ་ཡོངས་ཀྱི་འདོད་བློའི་བུམ་བཟང་ཡོངས་སུ་གང་བར་མཛད་ལ། དམ་པ་མཆོག་ལ་གྲྭ་ཚང་ཟུང་གིས་གཞུང་ཆེན་བཀའ་པོད་ལྔ་དང་རྒྱུད་སྡེ་རྣམ་བཞིའི་རྩོད་རྒྱུགས་ཕུལ་བར་ཐུགས་གཏིང་ནས་དགྱེས་པའི་མཆོད་པར་གྱུར་ཏེ། གྲྭ་གྲངས་མ་གཏོགས་གཞུང་ཆེན་བཀའ་པོད་རྣམ་ལྔའི་འཆད་ཉན་ནི་དབུས་ཀྱི་གདན་ས་ཁག་གི་རྗེས་སུ་འགྲོ་འདུག། གྲྭ་ཚང་ཡོངས་ཀྱི་སྒྲིག་ལམ་ཀུན་སྤྱོད་ཀྱི་རིམ་པ་ནི་གདན་ས་ལས་ཀྱང་ལྷག་འདུག་པས། ཕྱིན་ཆད་ཆོས་སྡེ་འདིར་དགེ་བཤེས་ལྷ་རམས་པའི་མིང་རྟགས་སྤྲོད་ཆོག་པར་བྱེད་གསུངས་ནས། རིན་པོ་ཆེ་མཆོག་གིས་དཀར་པོ་བློ་བཟང་ཚེ་བརྟན་དང་། མཁན་ཆེན་ངག་དབང་ཐོགས་མེད། མཁན་ཆེན་ཐུབ་བསྟན་ལེགས་མཛེས། ལི་ཐང་འཕྲིན་ལས་ཚུལ་ཁྲིམས། མཁས་དབང་བློ་བཟང་བཀྲ་ཤིས་ལྔ་ལ་དགེ་བཤེས་ལྷ་རམས་པའི་མིང་རྟགས་དངོས་སུ་སྤྲད་དེ། དགེ་བཤེས་ཀྱི་འགྲིག་ཡིག་དང་དགོན་པའི་བཅའ་ཡིག་སོགས་གནང་བའི་བཀའ་དྲིན་ནི། སྟོང་གསུམ་གྱི་སྣོད་དུ་རིན་ཆེན་དང་པོས་བཀང་ནས་ཉིན་བཞིན་ལན་བརྒྱ་ཕུལ་ཡང་ཆ་ཙམ་གསབ་པར་མི་ནུས། དེ་བཞིན་རང་ཅག་གངས་ལྗོངས་སྐྱེ་འགྲོ་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་དམ་པ། བདེ་ལྡན་ཞིང་གི་མགོན་པོ་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་10པ། རྗེ་བཙུན་བློ་བཟང་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་ཕྱི་ལོ་1986ལོར་ཆོས་སྡེ་འདིར་ཞབས་ཀྱི་པདྨོ་རྣམ་པར་བཀོད་དེ། དད་ལྡན་སེར་སྐྱ་ཁྲི་ཕྲག་དུ་མ་ལ་ལུགས་གཉིས་ཀྱི་བསླབ་བྱ་དང་ཆོས་ཚན་དུ་མའི་ལྗགས་ལུང་གནང་། ལྷག་ཏུ་དགོན་འདིའི་ཕྱི་ནང་གསང་གསུམ་ལ་ཞིབ་གཟིགས་མཛད་དེ། དགོན་འདིའི་བསྟན་བདག་དང་ཁྲི་པ། མཁན་པོ་སོགས་བླ་གྲྭ་ཡོངས་ལ། དགོན་འདིའི་མདོ་ཁམས་ཕྱོགས་ནས་བསྟན་པ་ཉམས་གསོ་བྱེད་པ་ལ་རེ་བ་ཆེན་པོ་ཡོད་ཚུལ་སོགས་ལུགས་གཉིས་ཀྱི་བསླབ་བྱ་ཟབ་རྒྱས་བསྩལ། མདོར་ན་སྙན་པའི་བ་དན་དཀར་པོ་སྲིད་པ་གསུམ་གྱི་བླ་ན་མཐོ་བའི་སེར་ཤུལ་དགོན་ཐེག་ཆེན་དར་རྒྱས་གླིང་འདི་ནི། རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་གནས་སློབ། རྟོགས་ལྡན་འཇམ་དཔལ་རྒྱ་མཚོའི་སྐུ་སྐྱེ་རུ་གྲགས་པ། བཀའ་བཅུ་རབ་འབྱམས་པ་རྗེ་བཙུན་བློ་བཟང་ཆོས་དར་ལགས་ཀྱིས་ཕྱག་བཏབ་གནང་ཞིང་། སྨན་ཤུལ་ཨེར་ཏེ་ནི་རྗེ་བཙུན་བློ་བཟང་ཡེ་ཤེས་བསྟན་འཛིན་མཆོག་གིས་གདན་རབས་དང་པོ་མཛད་པ་ནས་བཟུང་ད་ལྟའི་བར། ཐེག་གསུམ་དགྲ་བཅོམ་ཚོགས་ལ་ཅོ་འདྲི་བའི་མཁས་བཙུན་གྲུབ་བརྙེས་ཀྱི་གདན་རབས་གསེར་རིའི་ཕྲེང་བ་ཚར་དུ་དངར་བ་45བྱོན་ནས། བསྟན་པ་དར་གྱི་ཁུག་ཆེན་ཡུག་གཅིག་གིས་ཁམས་སྟོད་ནོར་འཛིན་ར་བའི་གྲུ་ཀ་ཡོངས་སུ་འཁྱུད་པར་བྱས། མཐའ་མེད་ཤེས་བྱའི་མཁའ་དབྱིངས་སུ་ཐོས་བསམ་གྱི་གཤོག་ཟུང་རྒྱས་ཏེ། ཉིན་མཚན་བར་མེད་དུ་ལྡིང་བའི་ཨེ་མ་རྫ་སེར་ཤུལ་དགོན། ལུང་རིགས་ཀྱི་མཆེ་སྡེར་བགྲད་ཅིང་། འཆད་རྩོད་རྩོམ་གསུམ་གད་རྒྱངས་ཕྱོགས་བཅུར་སྒྲོག་པའི་ཨེ་མ་རྫ་སེར་ཤུལ་དགོན། དེ་ལྟར་མདོ་ཁམས་བསྟན་པའི་ཞིང་ས་རྫ་སེར་ཤུལ་དགོན་ཐེག་ཆེན་དར་རྒྱས་གླིང་གི་བྱུང་བ་མདོ་ཙམ་གླེང་ནས། ད་ནི་དགོན་འདིའི་ཆོས་སྲིད་ཡོངས་རྫོགས་ཀྱི་མངའ་བདག་བཀའ་དྲིན་མཚུངས་ཟླ་དང་བྲལ་བ། ངེས་པ་དོན་གྱི་རྡོ་རྗེ་འཆང་ཆེན་པོ་སྐྱབས་རྗེ་ཁྲི་པ་རིན་པོ་ཆེ་ཐུབ་བསྟན་སྙན་གྲགས་ཆོས་ཀྱི་རྒྱལ་མཚན་མཆོག་གི་ལེགས་མཛད་ཀྱི་རྒྱ་མཚོ་ཆེན་པོ་ལས་སྐྲ་རྩེ་བཟུང་བའི་ཐིགས་པ་ཙམ་ཞིག་གླེང་ན། དེའང་དམ་པ་མཆོག་གི་སྐུ་ཕྲེང་གསོལ་འདེབས་སོགས་ལས་བྱུང་བ་ལྟར། སྐུ་གོང་མ་རྣམས་ཀྱི་མཚན་ཙམ་སྨོས་ན། སངས་རྒྱས་འཇིག་རྟེན་དུ་བྱོན་པའི་དུས་སུ་རྒྱལ་བའི་སྲས་པོ་ཀུན་ཏུ་བཟང་པོ། ཆོས་ཀྱི་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན། ཚད་མའི་མངའ་བདག་སློབ་དཔོན་ཕྱོགས་ཀྱི་གླང་པོ། རྗེ་ཙོང་ཁ་བའི་དངོས་སློབ་རྟོགས་ལྡན་འཇམ་དཔལ་རྒྱ་མཚོ། དགོན་འདི་ཕྱག་འདེབས་པ་པོ་བཀའ་བཅུ་བློ་བཟང་ཆོས་དར། ཁྲི་ཆེན་ངག་དབང་ཡེ་ཤེས། ཁྲི་ཆེན་ངག་དབང་དགེ་ལེགས། དཔོན་སྤྲུལ་འཇིགས་མེད་རྡོ་རྗེ། སྐྱབས་རྗེ་ཁྲི་པ་རིན་པོ་ཆེ་རྣམས་སོ། དེ་ཡང་སྐྱབས་རྗེ་ཁྲི་པ་རིན་པོ་ཆེ་མཆོག་ནི་ཆོས་སྡེ་འདིའི་ཁྲི་རབས་དང་པོ་རྗེ་བཙུན་བློ་བཟང་ཡེ་ཤེས་བསྟན་འཛིན་མཆོག་གིས་མ་འོངས་ཁྲི་ཐོག་37པ་ནི་ཁྲི་ཐོག་ཀུན་གྱི་ལུང་རྟོགས་ཡོན་ཏན་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་པ་ལྟ་བུའི་གཞན་ལས་ཁྱད་པར་དུ་འཕགས་པའི་སྐྱེས་བུ་དམ་པ་ཞིག་འབྱོན་པར་ངེས་ཞེས་ལུང་བསྟན་པ་ལྟར། རབ་བྱུང་བརྒྱད་པའི་བགྲང་བྱ་ཐུབ་པའི་ཚེས་སྐར་གྱི་ཕུང་བོའི་གྲས་སུ་སོན་པ། མེ་ཕོ་རྟ་ཡི་ལོའི་ཧོར་ཟླ་11པའི་ཚེས་9འི་ཉིན། ཡབ་རྒྱལ་ཀུན་སོར་རྟོག་གི་རང་མདངས་སྨན་ཤུལ་ཨེར་ཏེ་ནི་བློ་བཟང་འཇམ་དབྱངས་བསྟན་འཛིན་ཆོས་ཀྱི་ཉི་མ་དང་། ཡུམ་གདུལ་བྱ་ཐུན་མོང་གི་སྣང་ངོར་བརྩེ་བ་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པ་ཆུང་མགྲོན་གཉིས་ཀྱི་སྲས་སུ། ཡུལ་ལྷ་རྫ་རྒྱུད་ཕྱུག་མོའི་འགྲམ་དུ་སྐུའི་མཚན་དཔེའི་མེ་ཏོག་གསར་དུ་བཞད། བློ་གསལ་ཞིང་རྒྱུད་དྲང་བ། སྲོག་གཅོད་ལ་གཏན་ནས་མི་འཇུག་པ་སོགས་ནི་དམ་པ་མཆོག་ལ་སྐུ་གཞོན་ནུའི་དུས་སུ་མངའ་བའི་ཐུན་མོང་སྣང་ཚུལ་གྱི་རྣམ་པར་ཐར་བ་ལགས་ལ། དེ་ནས་རིན་པོ་ཆེའི་དགུང་གྲངས་14སོན་པ་ན་དོན་གྲུབ་ཅེས་པ་ས་ལུག་ལོ་སྤྱི་ལོ་1908ལོར། རང་དགོན་གྱི་ཁྲི་ཐོག་29པ་བྱང་ཆུབ་སེམས་ཀྱི་བདག་ཉིད་བླ་མ་གསེར་གླིང་པའི་སྐུ་སྐྱེས་གང་ཁྲི་རྡོ་རྗེ་འཆང་གིས། དཔོན་སྤྲུལ་གོང་མ་འཇིགས་མེད་རྡོ་རྗེའི་ཡང་སྲིད་དུ་ཐུགས་ཐག་བཅད་དེ། མ་འོངས་བསྟན་འགྲོའི་དོན་ཆེན་ཡོང་བའི་ལུང་བསྟན་མཛད། དེ་ནས་མདོ་སྔགས་རབ་འབྱམས་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་སྤྱི་བོའི་རྒྱན་དུ་བསྟེན་ཏེ། ཞལ་གཟིགས་ཡི་གེ་འབྲི་ཀློག་དང་བསྟོད་ཚོགས་སྨོན་ལམ། ཆོ་ག་ཕྱག་ལེན། སུམ་རྟགས་དག་གསུམ་དང་སྙན་ངག་སོགས་ལ་ནང་བྱན་ཆུད་པར་སྦྱངས། དགུང་གྲངས་16བཞེས་པ་རབ་རྒྱན་ལྕགས་བྱ་ལོ་སྟེ་སྤྱི་ལོ་1981ལོའི་ཧོར་ཟླ་9པའི་ཚེས་22ལྷ་བབས་དུས་ཆེན་ཉིན། སྙིགས་དུས་ཀྱི་འདུལ་འཛིན་ཆེན་མོ་ཞེས་མཚན་གྱི་ཅོད་པན་འཆང་བ་རྗེ་བཙུན་ཐུབ་བསྟན་དབང་པོ་སོགས་མཁན་སློབ་དགེ་འདུན་གྲངས་ཚང་གི་མདུན་སར། ཚིག་སྔ་མ་དགེ་ཚུལ་གྱི་སྡོམ་པ་མནོས་ཏེ། སེར་ཤུལ་དགོན་ཐེག་ཆེན་ཆོས་ཀྱི་གྲོང་ཁྱེར་དུ་ཆོས་ཞུགས་མཛད། དེ་ནས་ཡོངས་འཛིན་ཆེན་མོ་ཁྲི་ཆེན་བློ་བཟང་བསྟན་འཛིན་དང་། མདོ་ཁམས་བསྟན་པའི་གསལ་བྱེད་མཁན་ཆེན་ཐུབ་བསྟན་དབང་པོ། ལྔ་རིག་སྨྲ་བའི་ཉིན་བྱེད་ཁྲི་ཆེན་ངག་དབང་ལེགས་འོང་། ཁྲི་ཆེན་བློ་བཟང་ཐུབ་བསྟན། ཁྲི་ཆེན་མཁྱེན་རབ་འོད་ཟེར། རྡོ་རྗེ་འཆང་ལེགས་ཚོགས་རབ་རྒྱས་སོགས་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ཏེ། གཞུང་ཆེན་བཀའ་པོད་ལྔ་ལ་ཉིན་མཚན་ཁོར་ཡུག་ཏུ་སྦྱངས་ཤིང་། རྗེ་རིན་པོ་ཆེའི་བྱང་ཆུབ་ལམ་རིམ་འབྲིང་དང་། སོར་མདོ་རྒྱས་པ་སོགས་ཐུགས་འཛིན་གནང་སྟེ། དཔེ་རྒྱུགས་དང་རིགས་ཆེ་ཆུང་གི་ཚོགས་དབང་གནང་སྐབས་ལོ་དུ་མའི་རིང་ལ་ཨང་དང་པོའི་བྱ་དགའ་ཤ་སྟག་ཐོབ་པར་མཛད། རིན་པོ་ཆེའི་དགུང་གྲངས་19བཞེས་སྐབས་སྤྱི་ལོ་1984ལོར། རྫ་ཡུལ་ཆོས་ཀྱི་ཞིང་ཁམས་སེར་ཤུལ་དགོན་ཐེག་ཆེན་དར་རྒྱས་གླིང་གི་37གསེར་གྱི་ཁྲི་ལ་ལུང་རྟོགས་ཡོན་ཏན་བྱེ་བའི་དབང་བསྒྱུར་ཏེ། དགོན་པའི་སྒྲིག་ལམ་ཆེ་ཕྲ་ཀུན་ལ་གཟིགས་ཞིབ་དང་སློབ་གཉེར་གསར་འཛུགས་བྱས་ཏེ། ཕྱི་སྒྲུབ་ཀྱི་འཆད་ཉན་ཉམས་པ་སླར་གསོ་དང་གནས་པ་གོང་འཕེལ་དུ་བཏང་བས། རྫ་ཡུལ་དགོན་སྡེ་ཀུན་གྱིས་རིན་པོ་ཆེའི་མཛད་བཟང་ལ་ཡི་རང་གི་བསྔགས་བརྗོད་དང་མེ་ཏོག་འཐོར། དགུང་གྲངས་20སོན་པ་རབ་རྒྱན་ཤིང་གླང་ལོའི་ཧོར་ཟླ་6པའི་ཚེས་4ཆོས་འཁོར་དུས་ཆེན་ཉིན། ཚིག་སྔ་མའི་མཁན་པོ་སོགས་མཁན་སློབ་གྲངས་ཚང་གི་དབུས་སུ་བསྙེན་རྫོགས་ཀྱི་སྡོམ་པ་བཞེས་ཏེ། དམ་ཚིག་དང་སྡོམ་པ་མིག་འབྲས་ལྟར་སྲུང་བའི་གྲྭ་བགྲེས་གཞོན་ཡོངས་ཀྱིས་ཁྲི་རིན་པོ་ཆེ་ཞེས་འདུལ་བ་འཛིན་པ་ཚུལ་དུ་བྱེད། སྤྱི་ལོ་1993ལོར་འཕགས་ཡུལ་ཆོས་ཀྱི་ཞིང་དུ་ཕེབས་ཏེ། གནས་ཆེན་དང་དགོན་སྡེ་སོ་སོར་གནས་མཇལ་དང་མཆོད་འབུལ། བསྙེན་བཀུར་ངང་བསྟན་འགྲོའི་དོན་ལ་ཐུགས་སྨོན་གང་ཟབ་གནང་ཞིང་། ཁྱད་པར་དུ་འཛམ་གླིང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བསྟན་འཛིན་ཡོངས་ཀྱི་གཙུག་རྒྱན། མཉམ་མེད་ཤཱཀྱ་སེང་གེའི་གདུང་འཚོབ་གཅིག་པུ་འཛམ་གླིང་ཕན་བདེའི་རྩ་ལག་ལན་དུ་མར་གནས་མཇལ་གྱི་སྐལ་བཟང་ཐོབ་པར་མ་ཟད། རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་དབང་ཆེན་སྟ་གོན་དང་བཅས་པ། རྫོགས་རིམ་ཁྲིད་ཆེན་བརྒྱད་ཀྱི་བཤད་ཁྲིད། དམ་ཆོས་འབྲེལ་བ་བཞི་སྦྲགས། བླ་མ་མཆོད་པའི་ཁྲིད་ཆེན། འཇམ་དཔལ་མཚན་བརྗོད་ཀྱི་ཞལ་ལུང་སོགས་སྲིད་ན་རྙེད་པར་དཀའ་བའི་ཟབ་ཆོས་མང་དུ་གསན་ནས། འཕགས་མཆོག་ཕྱག་ན་པདྨའི་ལུང་བསྟན་ལྟར། སྤྱི་ལོ་1994ལོར་ཞབས་ཟུང་བཀྲ་ཤིས་ཀྱི་རེ་ཁཱ་རང་ཡུལ་དུ་བསྒྱུར། སྤྱི་ལོ་1995ལོར། གངས་རྒྱན་བསྟན་པའི་སྤྱི་རིམ་རིས་མེད་གངས་རྒྱན་སྨོན་ལམ་ཆེན་མོ་ཞེས་པའི་ཆོས་ཚོགས་ཐེངས་དང་པོ། སེར་སྐྱ་འབུམ་ཕྲག་དུ་མ་མདོ་ཁམས་བསྟན་པའི་ཞིང་མཆོག་འདི་རུ་མཉམ་དུ་འཛོམས་ཏེ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་དང་། འཇམ་དཔལ་མཚན་བརྗོད་སོགས་འབུམ་ཕྲག་མང་པོ་བསགས་ཤིང་། རིན་པོ་ཆེ་མཆོག་གིས་སེར་སྐྱ་ཡོངས་ལ་རང་མི་རིགས་ཀྱི་སྐད་ཡིག་དང་ཆས་ཀ་ཡུལ་སྲོལ་གོམས་གཤིས། ཆོས་དང་རིག་གཞུང་། གཙང་སྦྲ་དང་ཁོར་ཡུག་སྲུང་སྐྱོབ། ཚན་རིག་སློབ་སྦྱོང་དང་འཕྲོད་བསྟེན་གྱི་སྐོར་སོགས་མི་རིགས་རང་ལ་ཡོད་པ་རྣམས་རྒྱུན་སྐྱོང་དང་། མེད་པ་རྣམས་གསར་གཏོད་བྱ་དགོས་པ་སོགས་རང་མི་རིགས་ཀྱི་མདུན་ལམ་བསམ་པའི་ལུགས་གཉིས་ཀྱི་བསླབ་བྱ་གང་ཟབ་གནང་། སྤྱི་ལོ་1996་ལོར་གངས་རྒྱན་སྨོན་ལམ་ཆེན་མོ་ཐེངས་གཉིས་པ་འཚོགས་པ་དང་། རིན་པོ་ཆེ་མཆོག་ཀྲུང་གོ་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་ལ་ཐེངས་དང་པོར་ཕེབས། སེར་ཤུལ་རྫོང་དུ་ཁྲི་བའི་རེ་བཅོལ་སློབ་མ་ཞེས་པའི་དྭ་ཕྲུག་གི་སློབ་གྲྭ་གསར་དུ་བཙུགས་ཏེ། སློབ་མའི་ཟས་གོས་དང་སློབ་ཆས་སོགས་ལ་གཟིགས་སྐྱོང་ཚད་མེད་གནང་། ཨེ་མ། སྐྱབས་རྗེ་ཁྲི་པ་རིན་པོ་ཆེ། ཁྱེད་ཀྱི་སྐུའི་བཀོད་པ་རེ་ལ། གཞོན་སྐྱེས་ཚོའི་མདུན་ལམ་རེ་དང་གསུང་གི་ཆ་ཤས་རེ་ཡིས་སྐྱེ་འགྲོ་གྲངས་མེད་པར་ཕན་བདེ་འཇོ་བའི་སྐྱབས་རྗེ་བླ་མ་རིན་པོ་ཆེ། ཁྱེད་ནི་སྐྱེ་འགྲོ་གྲངས་མེད་ཅིག་གི་ལམ་སྟོན་གྱི་སློབ་དཔོན་ཡིན། དེ་ནས་སྤྱི་ལོ་1997་ལོར་གངས་རྒྱན་སྨོན་ལམ་ཆེན་མོ་ཐེངས་གསུམ་པ་འཚོགས་ཤིང་། དེའི་སྐབས་སུ་རང་སྐྱོང་ཁུལ་དང་སེར་ཤུལ་རྫོང་གི་འབྲེལ་ཡོད་ལས་ཁུངས་དག་གིས་རིན་པོ་ཆེ་ལ་སྤྲུལ་སྐུ་ངོས་ལེན་གྱི་ཕྱག་འཁྱེར་ཕུལ། རིན་པོ་ཆེ་མཆོག་གིས་སེར་སྐྱ་ཁྲི་ཕྲག་དུ་མ་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆོག་སྟ་གོན་དང་བཅས་པ་གནང་སྟེ། འགྲོ་ཀུན་ཤམྦྷ་ལ་རུ་འདྲེན་པའི་གསང་ཆེན་ཆོས་ཀྱི་འཁོར་ལོ་ཐེངས་དང་པོ་བསྐོར་ཞིང་། སེར་ཤུལ་དགོན་དུ་ལྷུན་གྲུབ་བདེ་ཆེན་ཆོས་སྐུ་ཕོ་བྲང་བཞེངས་འགོ་བརྩམས། སྤྱི་ལོ་1998་ལོར་རིས་མེད་གངས་རྒྱན་སྨོན་ལམ་ཆེན་མོ་ཐེངས་བཞི་བ་འཚོགས། ལྷག་ཏུ་དགོན་འདིའི་དགེ་འདུན་དམངས་ཀྱིས་སྔོན་ཆད་གྱོན་མི་ཆོག་པའི་གོས་རིགས་འགའ་ལ་བག་ཡངས་སུ་གནང་སྟེ། སེར་ཤུལ་དགོན་དང་ལྕང་མ་དགོན་གཉིས་ཀྱི་འདུས་སྡེ་ཡོངས་ལ་ཕྱིན་ཆད་ཕྱག་ལྷམ་དང་ན་བཟའ་འདི་ལྟ་བུ་རེ་གྱོན་ཆོག་གསུངས་ནས། ན་བཟའ་ཆ་ཚང་རེ་ཕུལ་ནས་དགེ་འདུན་དམངས་ཀྱི་དཀའ་ངལ་སེལ། དུས་རབས་21་པ་འདིའི་གི་འགོ་ཚུགས་ཕྱིན་ཆད་ཀྱི་ང་ཚོ་སེར་ཤུལ་དགོན་པ་འདིའི་གི་ཅིག་ག་རེ་ཟེར་དགོས་ནི་ཡིན་ན། ཆོས་བཤད་སྒྲུབ་ཀྱི་འཆད་ཉན་ཟེར་ན་འདྲ། ཡང་ན་བཤད་གི་ཅིག་རང་ཁ་རང་གསོ་གི་སྟེང་གི་དཔལ་འབྱོར་ཟེར་ན་འདི་དགོས་རྒྱུ་ཟེར་རེད་འདུག་དགོན་པ་ཟིག་དགོན་པ་ཟིག་ཆ་ཆུ་དགོས་པ་ཞིག་སྒྲིག་ཁྲིམས་ཡིན་ན་འདི་རེད། ནང་གི་རྟེན་བཞེངས་ཡིན་ན་འདི་རེད། འདི་ཆ་ཚང་ཡོངས་སུ་རྫོགས་པ་འདི་ད་ལྟ་རིན་པོ་ཆེ་ཁོང་གི་ངོས་ནས་བཀའ་དྲིན་ཉག་གཅིག་གི་བསྟན་འདོད་ཀྱང་གི་དེ་མོ་ཟིག་ཡིན། ད་དེ་ནས་སེར་ཤུལ་གི་སྡེ་བ་ཡིན་མཁན་ན་ཅིག་སྤྱིར་བཏང་ད་སྡེ་བ་ཟིག་ཡིན་ན་སྤྱིར་ན་སྤྱི་ཚོགས་དུ་ཁུ་གི་གྲུབ་ཆ་ཟིག་རེད། མྱི་ངན་པ་རེ་རེ་གཉིས་རེ་དེ་མོ་ཡོད་ནི་རེད་མོ། ད་ཅིག་གཞན་དུ་བསྡུར་ལྟ་ན་ཅིག་དཔའ་རྐུན་མ་ཟིག་ནི་འདྲ་འདྲ། ཁ་ཡི་ལོང་ཟིག་ཟིག་འདྲ་འདི་མོ་མྱོང་ནི་གི། དེ་ར་ཁར་སང་ད་སྔན་ཆད་དུ་བསྡུར་ན་སློབ་གྲྭ་འགྲིམ་མཁན་ཡོད་ནི། སློབ་སྦྱོང་བ་སྐྱ་བོའི་ནང་མང་ནི་འདི་མོ་ཟིག་གི་ལམ་ཁ་ཟིག་སློབ་སྦྱོང་དགའ་ནི་ཟིག་རེད་འདུག་ནི། འདི་མོ་ཟིག་འདི་ཆ་ཚང་ཡོངས་སུ་རྫོགས་པ་འདི་ཁྲི་པ་ཡིད་བཞིན་ནོར་ཉག་གཅིག་གི་ཅིག་ཉག་གཅིག་གི་ད་ཁོང་གི་སློབ་གསོ་དང་འདི་བསྟན་དུ་ཡོད་ཅི་ཅང་གི། སྤྱི་ལོ་1999་ལོར་རིས་མེད་གངས་རྒྱན་སྨོན་ལམ་ཆེན་མོ་ཐེངས་ལྔ་བ་འཚོགས་ཤིང་། དེའི་སྐབས་མཚུངས་མེད་འགྲོ་བའི་མགོན་པོ་མཆོག་གིས་རིས་མེད་དགེ་འདུན་ཡོངས་ལ་ཕྱི་འདུལ་བའི་ཀུན་སྤྱོད། ནང་གསང་སྔགས་ཀྱི་ཉམས་ལེན། མི་རིགས་ཀྱི་ཆོས་དང་རིག་གཞུང་ལ་ཐུགས་ཁུར་དགོས་ཚུལ། མི་སྐྱ་ཡོངས་ལ་ཆོས་ལུགས་དང་ཡུལ་སྲོལ་གོམས་གཤིས། ས་གཞི་སྲུང་སྐྱོབ། གཙང་སྦྲ་འཕྲོད་བསྟེན། བུ་ཕྲུག་སློབ་གྲྭར་གཏོང་དགོས་ཚུལ་དང་། མི་རིགས་ཀྱི་མདུན་ལམ་ལ་སྙིང་སྟོབས་སྐྱེད་དགོས་ཚུལ་སོགས་ལུགས་གཉིས་ཀྱི་བསླབ་བྱ་ཟབ་རྒྱས་གནང་ཞིང་། ལྷུན་གྲུབ་བདེ་ཆེན་ཆོས་སྐུ་ཕོ་བྲང་གི་ནང་རྟེན་བཞེངས་འགོ་བརྩམས། སྤྱི་ལོ་2000་ལོའི་ཟླ་ཚེས་9་པའི་ཉིན་ལ་མགོ་ལོག་ཁུལ་དུ་གེ་སར་བོད་སྨན་བཟོ་གྲྭ་ལས་འགོ་བརྩམས། ཡང་འདིའི་ལོར་ལྷུན་གྲུབ་བདེ་ཆེན་ཕོ་བྲང་རྟེན་དང་བརྟེན་པ་བཅས་ལེགས་འགྲུབ་བྱུང་ཞིང་། དེ་ནས་བདེ་ཆེན་བྱང་སྒྲུབ་ཆེན་མོ་གསར་དུ་བཙུགས་ཏེ་བགྲང་བྱ་ལྔའི་རིང་ལ། སྐྱེ་བོ་དཔག་ཏུ་མེད་པས་ནུབ་ཕྱོགས་དག་པའི་ཞིང་མཆོག་ཏུ་བགྲོད་པའི་ཚོགས་གཉིས་རི་བོའི་ལྟོས་དང་མཉམ་པ་བསགས་པའི་སྐལ་བཟང་ཐོབ། ལྷུན་གྲུབ་བདེ་ཆེན་ཕོ་བྲང་གི་རྟེན་གྱི་གཙོ་བོ་ནི། དབུ་ཁང་གི་སྟོད་དུ་ཟངས་གསེར་ལས་གྲུབ་པའི་རྒྱལ་བ་འོད་དཔག་མེད་ཀྱི་སྐུ་བརྙན་ཁང་བརྩེགས་གསུམ་པ་ཅན། དེའི་གཡས་གཡོན་དུ་ཟངས་གསེར་ལས་གྲུབ་པའི་བྱང་སེམས་ཉེར་སྲས་བརྒྱད། ཐོག་བརྩེགས་གཉིས་པའི་ཤར་དུ་རྣམ་གསུམ་ཚེ་ཡི་མཆོག་སྩོལ་འགན་མདོ་ལ་ཞེས་པའི་ལྷ་ཁང་གི་རྟེན་གཙོ་ཟངས་གསེར་ལས་གྲུབ་པའི་ཚེ་ལྷ་རྣམ་གསུམ་གྱི་སྐུ་བརྙན། ལྷོ་རུ་སྲིད་གསུམ་དབང་འདུས་དཔལ་གྱི་འགན་མདོ་ལ་ཞེས་པའི་ནང་གི་རྟེན་གྱི་གཙོ་བོ་དབང་ཆེན་རྟ་མཆོག་རོལ་བ་སོགས་དབང་གི་ལྷ་ཚོགས། ནུབ་ཏུ་མདོ་སྔགས་ཆོས་ཀྱི་གྲུ་འཛིན་འགན་མདོ་ལ་ཞེས་པའི་ནང་དུ་རྗེ་ཡབ་སྲས་གསུམ་དང་འཁོར་དག་པ་རྣམ་རྒྱལ་གྱི་སྐུ། བྱང་དུ་གསང་ཆེན་པདྨ་འོད་ཀྱི་འགན་མདོ་ལ་ཞེས་པའི་ནང་དུ་མཁན་སློབ་ཆོས་གསུམ་དང་གུ་རུ་མཚན་བརྒྱད་ཀྱི་སྐུ་བརྙན། ཐོག་བརྩེགས་གསུམ་པའི་ལྷོ་ན་ཡིད་འཛིན་འཕྲིན་ལས་ཀུན་སྩོལ་འགན་མདོ་ལ་ཞེས་པའི་ནང་དུ་རྗེ་བཙུན་སྒྲོལ་མ་21། ནུབ་ཏུ་སྡིག་སྒྲིབ་ཀུན་འཇོམས་མཆོག་གི་འགན་མདོ་ལ་ཞེས་པའི་ནང་དུ་རྟེན་གྱི་གཙོ་བོ་ཇོ་བོ་ཡིད་བཞིན་ནོར་བུ་དང་བདེ་གཤེགས་སོ་ལྔའི་སྐུ་བརྙན། བྱང་ན་དགྱེས་མཛད་དབུ་སེལ་མཆོག་གི་འགན་མདོ་ལ་ཞེས་པའི་ནང་དུ་རྒྱལ་ཆེན་རྣམ་ཐོས་སྲས་དང་ནོར་ལྷའི་ཚོགས་ཀྱི་སྐུ་བརྙན། ཐོག་བརྩེགས་པའི་སྟེང་ན་དུས་གསུམ་སངས་རྒྱས་ཆོས་ཀྱི་འགན་མདོ་ལ་ཞེས་པའི་ནང་དུ་མཉམ་མེད་ཐུབ་པའི་དབང་པོ་དང་དུས་གསུམ་སངས་རྒྱས་ཀྱི་སྐུ་བརྙན། རྟེན་གསུམ་སོ་སོའི་མདུན་དུ་རིན་ཆེན་སྣ་ཚོགས་ལས་གྲུབ་པའི་མཆོད་རྫས་དང་ཟངས་གསེར་ལས་གྲུབ་པའི་མཆོད་ཀོང་དང་བདུན་ཚར་སོགས་ཀུན་བཟང་མཆོད་པའི་སྤྲིན་གྱི་རྗེས་སུ་འགྲོ་བ་ཞིག་མཛད་ཡོད། སྤྱི་ལོ་2001ལོར་སེ་ར་བྱ་བྲལ་ཁང་ཚན་དུ་དཔལ་ལྡན་ལྷ་མོའི་མགོན་ཁང་གསར་བཞེངས་མཛད། འཛམ་གླིང་ན་ཆེས་རིང་བའི་རྡོ་མཁར་དཔལ་དགེ་མ་ཎི་བྲག་པ་དེར་མཆོད་རྟེན་108གསར་བཞེངས་གནང་། སྤྱི་ལོ་2002ལོར་རིན་པོ་ཆེའི་སློབ་མ་རྒྱ་ཡི་དགེ་བསྙེན་རྣམས་དང་ལྷག་ཏུ་ཚོ་ཡ་ལིན་ཞེས་པའི་སྦྱིན་བདག་གཙོ་བོར་མཛད་དེ། དགའ་ལྡན་ཡིད་དགའི་ཞིང་གི་བཀོད་པ་ལྟར་ཡིད་དགའ་ཆོས་འཛིན་གྱི་གཙུག་ལག་ཁང་གསར་བཞེངས་གནང་། རྟེན་གྱི་གཙོ་བོ་རིན་པོ་ཆེའི་ཡོངས་འཛིན་ཁྲི་ཆེན་བློ་བཟང་བསྟན་འཛིན་མཆོག་གི་གདུང་རྟེན་རིན་ཆེན་གཟི་འབར་དང་། དགའ་ལྡན་ཞིང་གི་བཀོད་པ་ལྟར་སྐྱེ་འགྲོ་བསོད་ནམས་བསགས་པའི་ཞིང་མཆོག་ཏུ་བསྐྲུན་ཡོད། སྤྱི་ལོ་2003ལོར་མདོ་ཁམས་ཡུལ་གྱི་དགོན་སྡེ་སོ་སོའི་མཁན་པོ་དང་དགེ་བཤེས་དགེ་རྒན་སོགས་མཉམ་དུ་འཛོམས་ནས་ཉིན་10འི་རིང་ལ་སྡེ་སྣོད་གསུམ་གྱི་དགོངས་དོན་ཟབ་མོ་བགྲོ་གླེང་གི་སྐལ་བཟང་ཁྱད་པར་ཅན། སྔོན་དམ་པ་སུས་ཀྱང་བསྐྲུན་པར་མ་ནུས་པ་དེང་གི་དུས་སུ་བོད་ཕྱི་ནང་ཀུན་ཏུ་གངས་ལྗོངས་མཁས་པའི་ལྷན་ཚོགས་ཞེས་གྲགས་པ་འདི་ཉིད་གསར་འཛུགས་གནང་། ཨེ་མ། སྐྱབས་རྗེ་ཁྲི་པ་རིན་པོ་ཆེ། ཁྱེད་ཀྱི་མཛད་རྗེས་རེ་རེ་ན་གངས་ཅན་པའི་གཟི་བྱིན་རེ་རེ། ཁྱེད་ཀྱི་སྙིང་སྟོབས་རེ་རེ་ན་མི་རིགས་འདིའི་སྤོབས་པ་རེ་རེ། ཡང་འདིའི་ལོར་རིན་པོ་ཆེའི་སློབ་མ་དགེ་བསྙེན་ཀུན་བཟང་དབང་མོ་གཙོ་བྱས་ནས་སེར་ཤུལ་དགོན་མཐོ་རིམ་ནང་བསྟན་སློབ་གླིང་གི་གཙུག་ལག་ཁང་ཆུང་བའི་རྟེན་དང་བརྟེན་པ་བཅས་ལེགས་འགྲུབ་བྱུང་། ཕྱི་ལོ་2004ལོར་བཀའ་བརྒྱུད་སྨོན་ལམ་ཆེན་མོ་དང་བཀའ་བརྒྱུད་ཀྱི་དགོན་ཁག་འགའ་ལ་ཕེབས་ནས་ཆོས་སྲིད་ཟུང་གི་བསླབ་བྱ་ཟབ་རྒྱས་གནང་། ཡང་འདིའི་ལོར་སྔ་འགྱུར་རྙིང་མའི་ཆོས་སྡེ་རྫ་ལྕང་མ་དགོན་དུ་ཟངས་མདོག་དཔལ་གྱི་ལྷ་ཁང་གི་རྟེན་དང་བརྟེན་པ་བཅས་གསར་བཞེངས་དང་། སྔ་འགྱུར་རྙིང་མའི་ཆོས་སྡེ་བྲེ་དཀར་དགོན་པའི་གཙུག་ལག་ཁང་ཆེན་མོ་གསར་བཞེངས་མཛད་ནས་ཆོས་བརྒྱུད་ཕན་ཚུན་བར་གྱི་མཐུན་ལམ་ཇེ་ཟབ་ཏུ་བཏང་། སྤྱི་ལོ་2005ལོར་གངས་ལྗོངས་ཆོས་སྲིད་ཟུང་གི་དགེ་མཚན་གྱི་འོད་སྣང་ཕྱོགས་བཅུར་འཕྲོས་པའི་ཐབས་སུ་སླར་ཡང་གངས་རྒྱན་སྨོན་ལམ་ཆེན་མོ་ཐེངས་དྲུག་པ་འཚོགས་ཏེ་སེར་སྐྱ་ཡོངས་ལ་ལུགས་གཉིས་ཀྱི་བསླབ་བྱ་གང་ཟབ་དང་། ལྷག་ཏུ་མི་རིགས་འདི་ཉམ་ཐག་པའི་སྒང་ལ་ཁ་ཙམ་མིན་པའི་དོན་གྱི་མཐུན་ལམ་དགོས་ཚུལ་དེ་ནན་གྱིས་གསུངས་པས། ཆོས་ཚོགས་དེར་ཕེབས་པའི་སེར་སྐྱ་ཡོངས་ལ་དད་གུས་སྤྲོ་སེམས་ཕན་ཚུན་འགྲན་པ་བཞིན་དུ་གྱུར་ནས། རིས་མེད་སྐྱེས་བུ་དམ་པ་ཞེས་བསྔགས་བརྗོད་ཀྱི་མེ་ཏོག་འཐོར། ཡང་འདིའི་ལོར་སེར་ཤུལ་རྒན་གསོ་ཁང་གསར་དུ་བཙུགས་ཏེ། མགོན་མེད་པའི་རྒད་པོ་རྒན་མོ་ཉམ་ཐག་60ལྷག་ལ་དུས་བཞིའི་ཟས་གོས་དང་ ཟླ་རེ་ལ་སྒོར་60་རེ་རྒྱུན་དུ་གནང་སྦྱིན་མཛད། སྤྱི་ལོ་2006་ལོར་སེར་ཤུལ་དགོན་པའི་གྲྭ་ཚོགས་ཤིན་ཏུ་རྒྱས་པས་སྔར་གྱི་འདུ་ཁང་ནང་དུ་ཚོགས་ཆེན་འཚོགས་མི་ཐུབ་པའི་དཀའ་ངལ་བྱུང་སྐབས། གྲྭ་བགྲེས་གཞོན་ཡོངས་ཀྱི་ཐུགས་འདོད་དང་། ལྷག་ཏུ་བསྟན་བདག་སྨན་ཤུལ་རིན་པོ་ཆེ་བློ་བཟང་འཇམ་དབྱངས་བསྟན་འཛིན་ཆོས་ཀྱི་ཉི་མ་དང་། ཨ་ཤུལ་ཁྲི་རིན་པོ་ཆེ་རྣམ་གཉིས་ཀྱི་ཐུགས་དགོངས་ལྟར། དགོན་འདིའི་གཙུག་ལག་ཁང་ཆེན་མོ་གསར་བཞེངས་ཀྱི་དབུ་འཛིན་གནང་། འདིའི་ལོའི་ཟླ་ཚེས་དགུ་པའི་ཉིན་ལ་གངས་རྒྱན་སྨོན་ལམ་ཆེན་མོ་ཐེངས་བདུན་པ་འཚོགས་ཏེ། སེར་སྐྱ་ཡོངས་ལ་ཚེ་རབས་ཕྱི་མར་དགེ་བ་དམ་པའི་ཆོས་ཀྱི་བསླབ་བྱ་དང་། མི་རིགས་ཀྱི་མདུན་ལམ་ལས་བརྩམས་ཏེ་ལུགས་གཉིས་ཀྱི་བསླབ་བྱ་དང་། ལྷག་ཏུ་ལོ་ཆུང་ཚོས་ཤེས་རིག་ཡོན་ཏན་ལ་སྦྱང་བ་དགོས་ཚུལ་བསླབ་བྱ་ནན་མོ་ལན་གྲངས་དུ་མར་གསུངས་པ་དེས། དེར་ཕེབས་པའི་སེར་སྐྱ་ཡོངས་ལ་སྙིང་སྟོབས་གསོན་པོ་སྦྱིན་གནང་མཛད། འདིའི་ལོར་རིན་པོ་ཆེ་མཆོག་བོད་ལྗོངས་ནག་ཆུ་དང་ཆབ་མདོ། མཚོ་སྔོན་ས་ཁུལ་གྱི་དགོན་སྡེ་ཁག་10་ལྷག་ལ་ཕེབས་ནས། སྐལ་བ་དང་འཚམ་པའི་ཆོས་ཀྱི་འཁོར་ལོ་བསྐོར་ཞིང་། མི་རིགས་རང་གི་རིག་གཞུང་ལ་འཛིན་སྐྱོང་སྤེལ་གསུམ་དང་། ཁོར་ཡུག་སྲུང་སྐྱོབ་སོགས་ལུགས་གཉིས་ཀྱི་བསླབ་བྱ་གང་ཟབ་གནང་། སྐྱབས་རྗེ་ཁྲི་པ་རིན་པོ་ཆེ། ཁྱེད་ནི་འགྲོ་བའི་བདེ་སྐྱིད་སྐྲུན་པའི་ཉི་མ་རེད་ལ། མ་རིག་མུན་པ་སེལ་བའི་སྒྲོན་མེའང་ཡིན། ཁྱེད་ནི་མཁས་མཆོག་ཀུན་གྱི་ཅོད་པན་རེད་ལ། མདོ་ཁམས་ཞིང་འདིའི་བསྟན་སྲིད་ཀྱི་རྩ་བའང་ཡིན། སྤྱི་ལོ་2007་ལོར་གངས་རྒྱན་སྨོན་ལམ་ཆེན་མོ་ཐེངས་བརྒྱད་པ་འཚོགས་ཏེ། གངས་ལྗོངས་ཆོས་སྲིད་ཀྱི་བྱ་བ་དགུང་དུ་བཏེགས། སྤྱི་ལོ་2009་ལོར་གངས་རྒྱན་ལས་རིགས་སློབ་གྲྭ་གསར་འཛུགས་གནང་ཞིང་། བགྲང་བྱ་དུ་མའི་རིང་ལ་གང་ཐད་ནས་རིན་པོ་ཆེའི་བརྩེ་བ་ཆེན་པོས་བསྐྱངས། ལྷག་ཏུ་རིན་པོ་ཆེའི་ཐུགས་ཁུར་འོག་སྤྱི་ལོ་2013་ལོར་ཁུལ་དང་རྫོང་གི་དབུ་ཁྲིད་རྣམ་པ་དང་། སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་སློབ་གཙོ་རྣམ་པའི་རྒྱབ་སྐྱོར་འོག་སློབ་གྲྭ་འདི་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་ཡན་ལག་གི་སློབ་གྲྭ་ཞིག་ཏུ་ཆོག་མཆན་ཐོབ། སློབ་གྲྭ་འདིར་ད་ལམ་དགེ་རྒན་10་ལྷག་དང་སློབ་མ་200་ལ་ཉེ་བ་ཙམ་ཞིག་གིས་བོད་རྒྱ་དབྱིན་གསུམ་གྱི་ཡིག་རིགས་དང་བོད་ཀྱི་གསོ་བ་རིག་པ་དང་རི་མོ་སོགས་ལ་སྦྱང་བརྩོན་དང་། སློབ་མའི་ཀུན་སྤྱོད་སོགས་མདོར་ན་ཕྱོགས་གང་ཅིའི་ཐད་ནས་ཀུན་གྱིས་ཡ་རབས་མིག་དཔེ་ལྟ་ས་ཞིག་ཏུ་གྱུར་དང་འགྱུར་བཞིན་པའི་ངང་དུ་གནས་ཡོད། སྤྱི་ལོ་2010་ལོར་ཞྭ་སེར་ཅོད་པན་འཆང་བའི་དཔལ་མཉམ་མེད་རི་བོ་དགེ་ལྡན་པ་ཞེས་མཚན་སྙན་སྲིད་པ་གསུམ་གྱི་ཁོངས་ལས་བརྒལ་བ་དེ་ཉིད་ཀྱི་ལྟ་སྒོམ་སྤྱོད་གསུམ་གང་ལ་ཡང་འཁྲུལ་བའི་དྲི་མ་ཆ་ཙམ་ཡང་མི་མངའ་ཞིང་། བསྟན་པ་ཕྱི་གཙང་ནང་གཙང་འདི་ཉིད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཆེད། མདོ་དབུས་ཁམས་གསུམ་གྱི་དགོན་སྡེ་ཁག་གི་མཁན་པོ་དང་དགེ་བཤེས་དགེ་རྒན་སོགས་ལྷན་དུ་འཛོམས་ནས་ཉིན་ལྔའི་རིང་ལ་རྩ་འཇུག་གཞི་གསུམ་དང་། རྗེ་རིན་པོ་ཆེའི་ལྟ་བའི་ལེགས་བཤད་ལྔ་ལ་སོགས་པའི་རྒྱ་བོད་མཁས་གྲུབ་ཀྱི་གཞུང་དོན་ཟབ་མོ་ལ་བགྲོ་གླེང་བྱས་ཏེ། རྒྱལ་བ་གཉིས་པ་དགྱེས་པའི་མཆོད་སྤྲིན་དམ་པ་གངས་ལྗོངས་དབུ་མའི་བགྲོ་གླེང་གསར་དུ་བཙུགས། ཨེ་མ། སྐྱབས་རྗེ་ཁྲི་པ་རིན་པོ་ཆེ། ཁྱེད་ཀྱི་ཞབས་རྗེས་རེ་རེ་ན་གཞོན་སྐྱེས་ཚོའི་མདུན་ལམ་རེ་རེ། ཁྱེད་ཀྱི་ཕྱག་རྗེས་རེ་རེ་ན་གསེར།